རྣམ་པ་ཚོ་ཁྱེད་རྣམ་པ་བདེ་མོ། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་དེ་རིང་གཟའ་ལྷག་པའི་ཉིན་གྱི་ལྷག་དཀར་ཀུན་གླེང་གི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ད་ཀུན་གླེང་གི་ལས་རིམ་ནང་གི་བརྗོད་གཞི་གཙོ་བོ་དེ་ཡིན་ན། ཨ་མི་རི་ཀ་གི་མི་ནི་སོ་ཊ་མངའ་སྡེ་རུ་བོད་གྲོང་འཛུགས་སྐྲུན་གྱི་ལས་འཆར་ཞིག་ཡོད་པ་དེ་གསལ་བསྒྲགས་བསྐྱངས་ཟིན་པ་དང་། ད་ལྟ་ས་ཆ་གཏན་འཁེལ་ཟིན་པ་མ་ཟད། ལས་གཞི་ཡིན་ན་ཡང་དངོས་སུ་འགོ་རྩོམ་བཞིན་པའི་སྐད་ཆ་འདུག་དེ་ཡིན་དུས་དེ་རིང་ང་ཚོས་བོད་གྲོང་འཛུགས་སྐྲུན་གྱི་ལས་འཆར་དེ་ཐོག་མ་ག་འདྲ་བྱུང་བ་དང་། ད་ག་ནང་བཞིན་གྱི་བྱང་ཨ་རིའི་ནང་གི་བོད་མི་ཚོ་ཡིན་ན་ཡང་ལས་འཆར་འདིའི་ནང་ལ་ཆ་ཤས་ཇི་ལྟར་ལེན་དགོས་པ་སོགས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ད་བོད་གྲོང་འཛུགས་སྐྲུན་གྱི་ལས་འཆར་འགན་འཛིན་ལྷ་དབང་ཏཱ་ར་ལགས་དང་། ད་ག་ནང་བཞིན་གྱི་མི་ནི་སོ་ཊ་ཨ་རིའི་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་ལྷ་མོ་ལགས་གཉིས་མཉམ་ཞུགས་གནང་གི་ཡོད། ཐོག་མ་རྣམ་པ་གཉིས་ཆ་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཨ་ནི་ལས་འཆར་འགན་འཛིན་ད་ལྟ་ལྷ་དབང་ལ་དྲི་བ་ཞུ་རྒྱུ་ལ། ད་ལྟ་ད་བོད་གྲོང་འཛུགས་སྐྲུན་བྱེད་ཡ་གི་ལས་འཆར་འདི་ཐོག་མ་གི་བྱུང་རིམ་གི་སྐོར་ངོ་སྤྲོད་ཅིག་གནང་རོགས། ཐོག་མ་ད་ལྟའི་ལས་རིམ་འདིའི་ནང་ལོགས་ལ་བཅར་ཡའི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡས་དང་ཆབས་ཅིག་འཛམ་གླིང་རྒྱལ་ཡོངས་ནང་ལ་བཞུགས་ཡོད་པའི་གངས་ཅན་པ་རྣམ་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡས་ཡིན། དེ་སུ་ཐུགས་རྗེ་གནང་། ད་ང་རང་ཚོ་དང་པོ་འགོ་བཙུགས་ཡའི་འཆར་གཞི་དེ་ག་འདྲ་བྱུང་བ་རེད་ཟེར་ན། ད་ལྟ་ང་རང་ཚོའི་ངོས་ནས་མ་རེད། ད་དེ་སྔོན་མ་ནས་ད་ལོ་མང་པོ་ཅིག་ནས་བྱུང་བཞག་རྒྱུ་དེ་འདྲ་རེད། ཐོག་མ་ཕྱི་ལོ་1970འི་ལོ་དེ་བ་ནས་སྐུ་ངོ་བཀྲས་མཐོང་ལགས་ཀྱིས་དེའི་ཐོག་ལ་ཕྱག་ལས་མང་པོ་ཅིག་གནང་ཡོད་རེད། ཨ་ནི་དེའི་རྗེས་ལ་ཡིན་ན་ཨ་ནི་སྐུ་ངོ་དོན་གཅོད་བསོད་ནམས་སྙན་གྲགས་ལགས། བསྟན་འཛིན་སྙན་གྲགས་ལགས། ཁོང་དང་དེ་འདྲ་ཅིག་ཕྱག་ལས་གནང་ཡོད་རེད། ཡིན་ནའི་སྐབས་དང་དུས་ཀྱི་རྐྱེན་གྱིས་བྱས་ནས་ཨ་ད་དེ་གྲུབ་འབྲས་ཅིག་ཡང་ཐོན་ཐུབ་ཡོད་མ་རེད། ད་རེས་ང་ཚོ་བྱེད་དུས་ཙམ་པ་ད་ང་རང་ཚོ་ཐེངས་མ་གསུམ་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་གོང་ལ་མང་པོ་ཅིག་གིས་ཕྱག་ལས་དེ་འདྲ་གནང་གྲུབ་ཟིན་པ་རེད། དེ་གས་ཨ་ནི་ད་ལྟ་ང་རང་ཚོ་དེ་ཚོགས་པའི་board members་ཁ་ཤས་ཅིག་ཡོད་རེད། ད་ང་རང་ཚོ་གི་ད་དམིགས་ཡུལ་དེ་གཙོ་བོ་དམིགས་ཡུལ་དེ་ག་རེ་ཞིག་བཤད་དགོས་ཟེར་ན། ད་ང་རང་ཚོ་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་། ངོ་བོ་ད་དེ་གའི་གང་ག་སྲུང་སྐྱོབ་བྱས། ད་ལྟ་གནས་སྟངས་རྒྱ་ནག་ལ་ག་རེ་ཡོད་པ་དེ་བརྩིས་ནས་ད་ང་རང་ཚོ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་ཡོད་རེད་པ། དེ་བྱས་ན་ང་ཚོ་འགོ་བཙུགས་ཡིན་ཟེར་ཞུ་ཡ་ཡིན། ལགས་སོ། དེ་ནས་ད་ལྟ་བསྟན་འཛིན་ལྷ་མོ་ལགས། ད་མི་ནི་སོ་ཊ་གི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གི་ངོས་ནས་ལས་གཞི་འདིའི་ནང་ལ་ཆ་ཤས་ག་འདྲ་སེ་བཞེས་ཀྱི་ཡོད། ཐུགས་རྗེ་གནང་། འདི་ད་ང་ཚོ་Tibet Town་ལབ་ནི་ར། ད་ང་ཚོ་འདི་project་འདི་ང་ཚོའི་སྤྱི་མཐུན་ཚོགས་པ་གི་ལས་གཞི་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། ཨ་ནི་འདི་ང་རང་ཚོགས་གཙོ་ཆགས་ནས་ད་ལྟ་གཅིག་པུ་ཅིག་ང་ཚོའི་གི་དོ་སྣང་སྤྲད་རྒྱུ་མ་རེད། ཁ་སང་སྔོན་མ་ནས་ཚོགས་གཙོ་སྔོན་ནས་བརྒྱུད་ནས་སྔོན་ལ་ཕེབས་རྒྱུ་གཉིས་ཀུན་དགའ་ལགས་དང་ངག་དབང་སྒྲོལ་དཀར་ལགས་འོ་དེ་དུས་ཁོ་རང་ནས་ལས་གཞི་དེ་ལ་རྒྱབ་སྐྱོར་དང་གཙང་གཙང་རྐྱང་ཅིག་ཡོད་རེད། ད་ཧ་ད་ཐག་ག་དུས་ཚོད་འདི་ང་ཚོའི་གི་ས་གནས་ཀྱི་bylaw་དང་ས་གནས་ཀྱི་ང་ཚོ་གི་legal་དེ་ཚོ་ང་ཚོས་ཏག་ཏག་འགྲོ་ཡ་ལ་ང་ཚོས་གི་དོ་སྣང་མང་པོ་ཞིག་སྤྲད་རེད། ད་ད་ལོ་ཡིན་ན་ང་ཚོས་གི་དེ་ལ་advisory group་ལབ་ཅིག་བཟོས་རེད། ད་མཚམས་མཚམས་ཡང་ང་ཚོ་རྒྱུན་ལས་ནང་ལོགས་དང་དེ་མི་མང་གི་བར་དུ་དེ་ལ་advisory group་ལབ་ནི་དེ་བཟོས་དུས་ག་ནས་ཡང་ཁོང་ཚོས་གི་བརྟག་ཞིབ་གནང་ཡ་དང་དེ་ག་རེ་ཟེར། ལས་འགུལ་འདི་ག་འདྲས་གཙང་མ་གཙང་མ་བཟོ་ཡ་དང་འདི་སྒང་ལ་ཐོས་པ་དོ་སྣང་ག་རེ་གནང་ཡ་དོ། འོ་འདི་ང་ཚོ་གི་advisory group་ཅིག་ཁོ་རང་ཚོ་གི་གནང་ནས་ཁོ་རང་ཚོ་གི་ང་ཚོ་ལ་བསམ་འཆར་མང་པོ་ཅིག་ཕུལ་རེད། ཨ་ནི་ང་ཚོ་བསམ་འཆར་འདི་གལ་ཆེན་པོ་ཅིག་ལེན་ནས་ཨ་ནི་ང་ཚོ་གི་ལས་འགུལ་དེ་ལ་ང་ཚོ་གི་མང་པོ་ཅིག་འདི་སྟབས་བསྟུན་རེད། ད་ང་ཚོ་རྒྱུན་ལས་12་གསར་པ་ཕེབས་ནས་ང་ཚོའི་ཧ་ད་མི་མང་མཉམ་དུ་གོ་རྟོགས་སྤེལ་ཡ་འདི་ང་ཚོ་གལ་ཆེན་པོ་ཞིག་མཐོང་རེད། ཨ་ནི་ཧ་ད་project་འདི་ཧ་ད་ང་ཚོའི་གི་ད་ཧ་ད་ལས་གཞི་གལ་ཆེན་པོ་ཅིག་ཡིན་པ་དང་མཉམ་དུ་ང་ཚོའི་གི་ཧ་ད་མུ་མཐུད་ནས་མི་མང་ལ་ག་ཚོད་གོ་རྟོགས་སྤེལ་ཡ་དང་མི་མང་དངོས་གནས་དེ་ནས་ལ་སོ་སོ་གི་མིང་དང་ཚང་མ་ཅིག་སྤྲད་ནས་སོ་སོ་ག་ཚོད་འདི་ནང་ལོགས་ལ་involve་བྱེད་ཡ་དང་དེ་ཚོ་གི་ང་ཚོའི་གི་གོ་རྟོགས་སྤེལ་ཡ་དང་ཨ་ནི་ང་ཚོའི་གི་རྩོད་ཞིབ་ཅིག་ཁ་སང་ང་ཚོ་འོ་དེ་བྱེད་རེད། ཨ་ནི་མི་མང་107་ཞིག་གིས་ད་དངོས་གནས་ང་ཚོ་འདི་project་འདི་ནང་ལོགས་ལ་དངོས་གནས་ག་རེ་ཟེར་involve་བྱེད་ཀྱི་ཡིན་ལབ་ནས་ང་ཚོ་number་བརྒྱ་ཆ་ཤུགས་ཆེན་པོ་ཅིག་རག་རེད། ལགས་སོ་ལགས་སོ། ཨ་ནི་ད་ལྟ་ལྷ་དབང་ལགས། ད་ད་ལྟ་གི་དུས་ཚོད་དེ་ལ་རེད་བ། ཁྱེད་རྣམ་པ་གི་ལས་གཞི་དེ་ད་ཕལ་ཆེར་དེབ་སྐྱེལ་ད་དེ་འདྲའི་བྱས་ཟིན་པ་ཡིན་ས་རེད། Tibet Town Project LLC་ལ། LLC་ལབ་དུས་ད་མང་ཆེ་ཤོས་ཨ་རིའི་ནང་གི་ད་དེབ་སྐྱེལ་བྱས་ཟིན་པ་གི་དེ་ཡིན་ས་རེད། དེ་དེབ་སྐྱེལ་དང་དེ་ཚོ་བྱས་བྱས་ད་ཚད་ག་འདྲ་འདྲ་བོ་ཅིག་སླེབས་ཡོད། ད་ལྟ་ལས་ཀ་གི་དེ་གོ་རིམ་དེ། ལགས་སེ། དེ་ང་རང་ཚོ་ད་ལྟ་ལས་གཞི་དེ་ད་ལྟ་sixth phase ལ་སླེབས་བསྡད་རེད། ད་ང་རང་ཚོ་ལས་phase མང་པོ་ཅིག་ཕྱིན་ཚར་བ་རེད། ད་phase དང་པོ་ང་རང་ཚོ་དེ་form བྱས། group form བྱས། ད་ག་ནང་བཞིན་ཨ་ནི་ད་ལྟ་legal དེ་ད་འགྲོ་སྟངས་དེ་འདུག་སྟངས་འགྲོ་ལུགས་ས་གནས་དེ་གའི་གང་ག་འགྲོ་གི་འདུག་འགྲོ་མི་འདུག་དེ་གའི་གང་ག་བལྟས་བྱས། དེའི་ནང་ནས་ཨ་ནི་ང་རང་ཚོ་city དེ་མཉམ་དུ་ས་ཆ་prospective ས་ཆ་དེ་གའི་ཅིག་གཟིགས། དེ་ཁོ་རང་ཚོ་ངའི་city གི་zoning དེ་གའི་ལྟ་ཡ་ད་དེ་གའི་ད་གོ་རིམ་བྱས་ནས་phase མང་པོ་ཞིག་ཕྱིན་ཚར་བ་རེད། ད་ལྟ་ཆ་ལ་ད་ལྟ་sixth phase ལ། sixth phase དེ་ལ་ང་རང་ཚོ་ག་རེ་ཞུ་དགོས་རེད་ཟེར་ན། ད་ང་རང་ཚོ་མི་མང་ནས་ད་ང་རང་ཚོ་བསམ་ཚུལ་བསྡུ་རུབ་འདྲ་པོ་ཅིག་བྱས་བྱས་པ་ལ། དེ་ནས་ད་རྣམ་པ་ཚོ་གཟིམ་ཁང་ག་འདྲ་འདྲ་པོ་ཅིག་གཟིགས་འདོད་ཡོད་པ་ཡིན་ན། single family home གཟིགས་འདོད་ཡོད་པ་ཡིན་ན། condo གཟིགས་འདོད་ཡོད་པ་ཡིན་ན། town home གཟིགས་འདོད་ཡོད་པ་ཡིན་ན། ད་དེ་གའི་ང་རང་ཚོ་བསམ་ཚུལ་དེ་གའི་གང་ག་ང་རང་ཚོ་བསྡུ་རུབ་བྱེད་ཐུབ་པ་ཡིན་ན། ང་རང་ཚོ་ལས་ཀ་བྱེད་ཡ་དཔེ་ལས་སླ་པོ་འདུག་ས་ཆ་བགོ་ཡ་ལ་ལས་སླ་པོ་འདུག་ད་དེ་ལ་དཔག་པའི་ང་རང་ཚོ་འཆར་གཞི་ཞིག་བཀོད། blueprint འདྲ་པོ་ཅིག་བཟོས། དེ་འདྲ་བྱས་ནས་འགྲོ་གི་ཡོད་རེད། ད་ལྟ་ལས་གཞི་འདི་ད་ལྟ་དེ་ལ་སླེབས་བསྡད་ཡོད་རེད། ལགས་སོ། ད་ལྟ་ལགས་སོ། ཨ་ནི་བསྟན་འཛིན་ལྷ་མོ་ལགས། ས་གནས་ཀྱི་བོད་མི་ཁྱོད་རང་གི་སྒང་ནས་ངོ་སྤྲོད་ཞུ་དུས་སྐབས་ལ་མང་པོ་ཅིག་མཉམ་ཞུགས་གནང་བཞག་འདུག་ཨ་ནི་ས་གནས་བོད་མི་གི་ལས་འཆར་འདིའི་སྒང་ལ་དགོངས་ཚུལ་ག་འདྲ་ཟེར་གི་འདུག་ད་འདི་ང་ཚོ་རྒྱུན་ལས་12། ད་ལྟ་རྒྱུན་ལས་12དང་སྔོན་མ་ལོ་གི་རྒྱུན་ལས་12ཚང་མ་གི་མང་མོས་ཀྱི་རྒྱབ་སྐྱོར་ཅིག་རག་རྒྱུ་རེད། ཨ་ནི་ང་ཚོའི་གི་TDP གི་project འདི་བོད་རིགས་སྤྱི་མཐུན་ཚོགས་པ་གི་འོག་ལ་འགྲོ་ཡ་འདི་ཁ་གསལ་པོ་རེད་རོ། ཨ་ནི་དེ་ནས་མི་མང་ཐོག་ནས་ང་ཚོ་རྒྱབ་སྐྱོར་མང་པོ་ཅིག་ཡོད་རེད། ཡང་དྲི་བ་ཁ་ཤས་ཡོད་རེད། ཨ་ནི་དྲི་བ་དང་འདི་ང་ཚོ་གོ་རྟོགས་སྤེལ་ཡ་འདི་ང་ཚོས་གལ་ཆེན་པོ་ཞིག་མཐོང་གི་འདུག་རྒྱུན་ལས་སྔོན་མ་ཁ་སང་སྔོན་མ་ཕུད་འགྲོ་རྒྱུ་དེ་ཚོ་ཡོད་ད་ཚོགས་གཙོ་གི་དེ་ཚོས་དེ་ནས་ང་ཚོས་དུས་ཚོད་མང་པོ་ཅིག་ལེན་ནས་ང་ཚོས་ཀྱི་project འདི་ཟབ་ཞིང་ང་ཚོས་ཀྱི་ཅིག་ག་འདྲའི་འགྲོ་སྟངས་ཡོད་ང་ཚོ་ཅིག་གི་འོ་དེ་ང་ཚོ་གི་དོ་སྣང་དང་དུས་ཚོད་མང་པོ་ཞིག་བཏང་རེད་རོ། ཨ་ནི་ཁ་སང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕེབས་དུས་སྒང་ནས་ང་ཚོའི་གི་མི་མང་མཉམ་དུ་གོ་རྟོགས་སྤེལ་ཡ་དང་ཨ་འདི་project འདི་ང་ཚོའི་གཞུག་མ་ད་ལྟ་གི་བོད་རིགས་ཡོད་སྐྱོ་དང་ད་ལྟ་བོད་རིགས་སྤུན་ཟླ་ཡོད་སྐྱོ་དང་ཨ་ནི་གཞུག་མ་དང་ལོ་10 50 100 དེ་ནས་མ་ཨ་ནི་ཕན་ཐོགས་ཡ་གི་ང་ཚོའི་ལས་གཞི་འདི་ད་གལ་ཆེན་པོ་ཞིག་མཐོང་ནས་ཨ་ནི་ང་ཚོའི་གི་དུས་ཚོད་དང་དོ་སྣང་མང་པོ་ཞིག་སྤྲད་ཀྱི་ཡོད་རེད། ལགས་སོ་ལགས་སོ། དེ་ནས་ད་ལྟ་ལྷ་དབང་ལགས་ང་ཚོ་གི་ད་མི་མང་གི་བསམ་ཚུལ་དང་དྲི་བ་དེ་འདྲའི་བསྡུ་ལེན་བྱེད་ཀྱི་ཡོད་ཨ། དེའི་སྐབས་དེ་ལ་ཨ་ནི་མི་ཧ་ལས་པ་མང་པོ་ཅིག་གིས་ག་རེ་གསུང་གི་འདུག་ལབ་ན་ད་འདི་ད་ལྟ་སྤོ་གྲོང་གི་ད་ལྟ་ཁང་པ་འདི་གཞིས་རྒྱག་གི་ལས་འཆར་དེའི་ནང་ལ་ཨ་ནི་སློབ་གྲྭ་ཡོད་པ་རེད་པས། རྒན་གསོ་ཁང་ཡོད་པ་རེད་པས། སྨན་ཁང་ཡོད་པ་རེད་པས། དགོན་པ་ཡོད་པ་རེད་པས་ལབ་ནས་དྲི་བ་ཧ་ལས་པ་མང་པོ་འདུག་དེ་ཡིན་དུས་སྐབས་ལ་ད་ལྟ་སྤོ་གྲོང་གི་ལས་འཆར་འཛུགས་སྐྲུན་སྤོ་གྲོང་འཛུགས་སྐྲུན་ལས་འཆར་འདིའི་ནང་ལ་གཙོ་བོ་ག་རེ་ག་རེ་ཡོད་ན། ཨ་ནི་ད་མི་མང་གི་མང་ཆེ་ཤོས་ཤིག་གིས་ད་སྤོ་གྲོང་འཛུགས་སྐྲུན་ལས་འཆར་འདི་ལ་ཧ་ལས་པ་གི་དགའ་བསུ་ཞུ་བཞག་འདུག་རེད་བ། དཔེ་ཡག་པོ་རེད། ད་ཡིན་ན་སྔོན་མ་ཡང་འདི་འདྲའི་བྱུང་མྱོང་ཡོད་པ་རེད། ལས་འཆར་དེ་འདྲའི་བཏིང་མྱོང་ཡོད་པ་རེད། དེ་ཡིན་ན་ཡང་ལམ་ལྷོང་མ་བྱུང་བ་དེ་འདྲའི་ཡང་ཡོང་ཡོད་པ་རེད། ད་དེ་འདྲའི་ཡིན་དུས་འདི་ལམ་ལྷོང་ཡོང་ཡ་ལ་རེ་བ་ཡོད་ལབ་ཡ་དང་དེ་འདྲའི་མང་པོ་གསུངས་ཤག་ད་མང་ཆེ་ཤོས་ཅིག་གིས་ད་དེ་སྤོ་གྲོང་འཛུགས་སྐྲུན་གྱི་ལས་འཆར་འདིའི་ནང་ལ་གཙོ་བོ་དེ་སྡོད་ཁང་ལས་གཞན་པ་ག་རེ་ག་རེ་ཡོད་ན་ལབ་ནས་བཀའ་འདྲི་ཞུ་གི་འདུག་ལྷ་དབང་ལགས་དེ་ཅིག་བཀའ་ལན་ཅིག་གནང་རོགས། ལགས་ལགས་སེ། ད་ང་རང་ཚོ་དེའི་ནང་ལོགས་དམིགས་ཡུལ་དང་འཆར་གཞི་བཀོད་རྒྱུ་དེའི་ནང་ལོགས་ལ། དགོངས་དག་ལྷ་དབང་ལགས། ལྷ་དབང་ལགས་རང་གི་ཨ་མཆོག་ནང་གི་དེ་ཏོག་ཙམ་ལེན་རོགས་བྱེད་ག་ངས་སྒྲ་དེ་ཡག་པོ་གོ་གི་མི་འདུག་ཨོ། གསན་གི་འདུག་གསན་གི་འདུག་ཨོ་ད་སོང་ད་ཨོ། ལགས་སེ་དགོངས་དག་དགོངས་དག་ད་ང་རང་ཚོ་དེའི་ནང་ལོགས་ལ་ད་འཆར་གཞི་གང་འདྲ་ཞིག་བཀོད་ཡོད་རེད་ཟེར་ན། ད་ང་རང་ཚོ་དེའི་ཐོག་མར་ང་རང་ཚོ་ཁང་པ་དེ་ཡིན་པ་བྱས་རེད་བ་ལ་གཟིམ་ཁང་ཡིན་པ་བྱས། དེ་དང་མཉམ་དུ་ང་རང་ཚོ་དགོན་པ་ཡོད་རེད། Spiritual Center། Museum། ཨ་ནི་ད་ག་ནང་བཞིན་ང་རང་ཚོ་སྤྱི་ཁང་། Community Center། ག་ཞུ་དགོས་རེད། Cultural School། ཨ་ནི་ཟ་ཁང་། ཨ་ནི་ཚོང་ཁང་། ད་ག་ནང་བཞིན་ཡིག་ཚང་ཁག་བྱས། ཨ་ནི་ང་ཚོ་park བྱས་ཡོད་རེད། ཨ་ནི་fitness center། ད་commercial དེ་ད་ང་རང་ཚོ་མི་ལ་སྤྱི་བཏང་མི་ལ་དགོས་ཡོད་པའི་ཆ་ཚང་ཅིག་ཚང་ཡ་ཅིག་ང་རང་ཚོ་དེ་ནང་ལ་བཟོ་གི་ཡོད། ལགས་སོ། དེ་ནས་བསྟན་འཛིན་ལྷ་མོ་ལགས། གལ་ཏེ་ད་ལྟ་ལས་འཆར་འདིའི་ནང་ལ་མཉམ་ཞུགས་གནང་དགོས་ཀྱི་ཡོད་པ་ཡིན་ན། ད་དཔེ་བཞག་ན་ང་ཚོའི་བྱང་ཨ་རིའི་ནང་ཡིན་ན་ས་ཆ་མང་པོ་གི་བོད་པ་ཡོད་རེད། ཁེ་ན་ཌ་གི་བོད་པ་ཡང་ཡོད་རེད། དེ་ཡིན་དུས་ལས་འཆར་འདིའི་ནང་ལ་ད་ཆ་ཤས་བཞེས་དགོས་ཡོད་ན། དཔེ་བཞག་ན་མི་གཅིག་གི་ཁང་པ་དེའི་ནང་གི་ཉོ་དགོས་ཡོད་ན་འདྲ། ཆ་ཤས་བཞེས་དགོས་ཡོད་ན་འདྲ། ག་འདྲས་བྱེད་དགོས་པ་རེད། ད་འདི་ངས་དྲི་བ་འདི་ལྷ་དབང་ལགས་ལ་ཕར་ཁོ་རང་ལན་རྒྱག་རོགས་ཞེས་ཞུ་གི་ཡིན། ལགས་སོ། ལྷ་དབང་ལགས་གསུང་རོགས། ལགས་སེ། དེ་ང་རང་ཚོ་ དང་པོ་ད་ལྟ་ང་ཚོ་སར་ཝེ་ཅིག་ད་ལྟ་ངས་སྔོན་ཞུས་པ་ནང་བཞིན་རེད། ད་ལྟ་སར་ཝེ་དེའི་ནང་ལོགས་ལ་ད་རྣམ་པ་ཚོ། དགོངས་དག་ལྷ་དབང་ལགས། རང་གི་སྐུ་མཁྱེན་ཨ་མཆོག་ལ་ཉན་འདི་དཔེ་དེ་གློག་ཀླད་ནང་ནས་ཕར་ལེན་རོགས་བྱེད་ག། ད་ཞུ་ན། ངས་འདི་གསན་འདུག་ཨེ། ཨོ་ད་ཡག་པོ་འདུག་དེ་མེད་པ་བྱས་གསུང་རོགས་གནང་། ལགས་སོ། མེད་པ་བྱས་ནས་ཞུ་གི་ན་དགོངས་དག། ལགས་སོ། ད་ང་རང་ཚོ་ད་ལྟ་གོང་ལ་ཞུས་པ་ནང་བཞིན་རེད། ད་ལྟ་ང་རང་ཚོ་སར་ཝེ་འདི་ག་འདྲ་རེད་ཟེར་ན། ད་ལྟ་ང་རང་ཚོ་རྣམ་པ་ཚོ། Single family homes གཟིགས་གནང་མཁན། Condo གཟིགས་གནང་མཁན། Town home གཟིགས་གནང་མཁན་ཅིག་ཡོད་རེད་པ། ད་འདི་ང་རང་ཚོ་དེ་ནས་ང་རང་ཚོ་སྤྱི་མཐུན་ཚོགས་པའི་གི་ཁང་པ་རང་བཙོང་གི་ཡོད་མ་རེད། ང་རང་ཚོ་ས་ཆ་ཆེན་པོ་ཅིག་ཨེ་ཀར་80 ཅིག་ཡོད་ཀྱི་ཡོད་རེད། ད་འདི་ང་རང་ཚོ་ཉོས་ནས་སི་ཊི་ད་ང་རང་ཚོ་འཆར་གཞི་ཅིག་བཀོད། ད་སིང་གལ་ཕེ་མི་ལི་ཧོམ་གི་ལོཊ་ག་ཚོད་ཅིག་དགོས་འདུག་ཨ་ནི་ཊའུན་ཧོམ་ག་ཚོད་ཅིག་བཏོན་ཐུབ་པ་འདུག་དེ་གའི་གང་ག་ང་རང་ཚོ་འཆར་གཞི་ཅིག་བཀོད། སིང་གལ་ད་ང་རང་ཚོ་འཆར་གཞི་བཀོད་པ་ནང་བཞིན་ད་ཕ་གིའི་ང་རང་ཚོ་ཕ་གིའི་སི་ཊི་གི་སི་ཊི་པི་ལེ་ནིང་དང་མཉམ་དུ་འབྲེལ་བ་བྱེད་དགོས་བྱེད་ཀྱི་རེད། ཁོ་རང་ཚོ་མཉམ་དུ་བསྟུན་དགོས་བྱེད་ཀྱི་རེད། ཛོ་ནིང་དེ་གའི་ཅེན་ཇི་བྱས་ད་དེ་ནས་མང་པོ་བྱས་ཡོད་རེད། ད་དེ་གའི་གང་ག་བྱས་ཚར་བའི་རྗེས་ལ་དང་པོ་མི་མང་ལ་ང་ཚོ་ས་ཆ་ཅིག་བཙོང་ཡ་རེད། ས་ཆ་དེ་བཙོང་ཚར་བའི་གཞུག་གུ་ལ་ས་ཆ་དེ་ད་བཙོང་སྟངས་དེ་ག་འདྲ་རེད་ཟེར་ན། ད་ང་རང་ཚོ་ད་ལྟ་ཆ་ལ་first come first serve རེད། ཨ་ནི་ད་ལྟ་ཆ་ལ་ད་ལྟ་ང་རང་ཚོ་WhatsApp ནང་ལོགས་ལ་གུ་རུབ་250 གྲངས་མགོ་ན་230 263་ཙམ་འདུག་ཨ་ནི་ད་ག་ནང་བཞིན་ཁ་སང་ཉེ་ཆར་ངས་པི་རི་ཛེན་ཊེ་ཤན་བྱས། ཨ་ནི་སར་ཝེ་ཉི་མ་གསུམ་བྱས་པ་ཡིན། དེ་དུས་མི་107་ཐོ་རྒྱག་མཁན་ཅིག་བྱུང་སོང་། དེ་བྱེད་དུས་ད་ང་རང་ཚོ་first come first basis བྱས་ནས་འགྲོ་གི་ཡོད། ཡིན་ནའི་དེ་ཞུ་དུས་ཙམ་ཡང་ང་རང་ཚོ་ས་ཆ་དེ་གའི་ཁེངས་ཨ་ནི་མི་གཞན་དག་ལ་ཡོད་མ་རེད་ཟེར་ལབ་ནས་ཞུ་ཡ་དེ་འདྲ་གང་ཡང་མེད། མི་ག་ཚོད་མང་པོ་ཕེབས་ཐུབ་པ་ཡིན་ན་དཔེ་ཡག་པོ་ཡོང་ས་རེད། གང་ལགས་ཟེར་ན་ང་རང་ཚོ་ད་ལྟའི་ས་ཆ་རྒྱ་ཆེ་རུ་བཏང་ཡ་ཡོད་རེད། ད་ལྟ་ང་ཚོ་ས་ཆ་ཨེ་ཀར་80་ལྟ་རྒྱུ་དེ་གི་འཁྲིས་དེ་ལ་ད་ལྟ་ས་ཆ་མང་པོ་ཞིག་འདུག་དེ་ནས་ཡང་ང་ཚོ་ཡང་ཕར་ལག་པ་གནང་ས་དང་དེ་གའི་གི་གོ་སྐབས་ཡོད་རེད། འོ་དེ་ཞུ་ཡ་ཡིན། ཨ་ནི་དང་པོ་གཟིགས་དུས་ཙམ་པ་first come first serve basis། ཨ་ནི་ང་རང་ཚོ་ས་ཆ་དེ་ལ་གོང་ག་ཚོད་ལྡན་གྱི་འདུག་ད་ང་རང་ཚོ་equal divide བྱས་བ་ལ་འགྲོ་སོང་ག་ཚོད་འགྲོ་གི་འདུག་དེ་ང་རང་ཚོ་པོ་རོ་ཕིཊ་བཞག་ནས་བཙོང་གི་ཡོད་མ་རེད། ད་ང་རང་ཚོ་མི་མང་ལ་ག་ཚོད་ཐུབ་ཐུབ་ཕི་ཟི་བལ་བཟོ་ཡ་ཡིན། དེ་ཡིན་དུས་ད་ལྟ་ལྷ་དབང་ལགས་ས་ཆ་ཕལ་ཆེར་ཉོ་ཚར་ཡོད་ན། གཏན་འཁེལ་བྱས་ཟིན་པ་ཡིན་ས་རེད། ས་ཆ་གི་རྒྱ་ཁྱོན་དེ་ག་ཚོད་ཙམ་ཡོད་ན། ས་ཆ་དེ་80་acres རེད། ད་ས་ཆ་དེ་གནས་ས་དེ་Blaine ལ་རེད། ཡིན་ན་ད་ལྟ་ང་ཚོ་ཉོས་ཚར་རེད་ཞུས་པ་ཡིན་ན་ཉོས་ཚར་ཡོད་མ་རེད། ད་ལྟ་ང་ཚོ་དེ་བཀའ་ཤག་ནས་ང་ཚོ་སྐྱེད་ཀ་མེད་པའི་བུ་ལོན་ཅིག་སྒུག་བསྡད་ཡོད་རེད། སྐུ་ངོ་སྲིད་སྐྱོང་གིས་ནས་ཕྱག་རོགས་གནང་གི་གསུངས་ཡོད་རེད། ད་ལྟ་གྲོས་ཚོགས་ལ་གྲོས་ཚོགས་ད་ཕལ་ཆེར་ད་མགྱོགས་པོ་རང་གྲོས་ཚོགས་ཅིག་འགོ་ཚུགས་ཀྱི་རེད། དེའི་ནང་ལོགས་ལ་བཀའ་འཁྲོལ་ཅིག་ཡོང་གི་རེད། ཏན་ཏན་ཡོང་གི་རེད། ད་ང་རང་ཚོ་ངོས་ནས་ཡིན་ན་རེ་བ་བཟང་པོ་ཡོད། བཀའ་ཤག་ནས་ཡིན་ན་ང་རང་ཚོ་ལ་རྒྱབ་སྐྱོར་རྣམ་པ་དག་པ་ཅིག་ཡོད་རེད། ད་ག་ནང་བཞིན་ས་གནས་དེའི་སྐུ་ངོ་དོན་གཅོད་ཀྱིས་ནས་ང་རང་ཚོ་རྒྱབ་སྐྱོར་རྣམ་པ་དག་པོ་ཅིག་ཡོད་རེད། ད་ཕ་གིའི་སྤྱི་འཐུས་རྣམ་པ་ཚོ་ནས་ད་རྒྱབ་སྐྱོར་ཡག་པོ་ཡོད་པའི་ང་རང་རེ་བ་བཟང་པོ་ཡོད། ད་དེ་གའི་གང་ག་བྱུང་སོང་ན་ང་ཚོ་ས་ཆ་དེ་ལ་ཨོ་ཕར་ཅིག་སྤྲད་བྱུང་སོང་ན་དེ་ནས་ང་རང་ཚོ་ཕེ་ཛི་བདུན་པ་དེ་ལ་འགྲོ་དགོས་པ་རེད་ནའོ། ལགས་སོ། དེ་ནས་ད་ལྟ་བསྟན་འཛིན་ལྷ་མོ་ལགས། གལ་ཏེ་ད་ཕོ་བྲང་གི་ལས་འཆར་འདི་ནང་བཞིན་གྱི་འཛུགས་སྐྲུན་ལེགས་པར་གྲུབ་བྱས་ཕོ་བྲང་ཅིག་ཆགས་པ་ཡིན་ན། འདི་གི་ད་ས་གནས་མི་ནི་སོ་ཊ་གི་བོད་མིའི་སྤྱི་མཐུན་ཚོགས་པ་གི་ཚོགས་མི་གི་བོད་པ་ཁྱོན་ཡོངས་ཡིན་ན་འདྲ། ཡང་ན་བྱང་ཨ་རི་ནང་གི་བོད་པ་ཚང་མ་ལ་ཕན་ག་རེ་ཐོགས་རེད། ད་འདི་TDP གི་ཧ་ད་པྲོ་ཇེཀ་འདི་ཁང་པ་གཅིག་པོ་ཞིག་མིན་པ་དང་གཞིས་ཆགས་གཅིག་པོ་ཞིག་མིན་པ་ར། ང་ཚོའི་ཚང་མའི་མཉམ་དུ་རུག་རུག་བྱས་ནས་སྔོན་མ་ད་རྒྱ་གར་ལ་ཡིན་ནའི་གཞིས་ཆགས་མང་པོ་ཞིག་ཡོད་རེད། མི་མང་ཚང་མ་མཉམ་དུ་བཞུགས་དུས་མཉམ་དུ་བསྡུ་རུབ་བྱས་ནས་མཉམ་ཞུགས་ཀྱིས་ང་ཚོའི་བོད་རིགས་ཧ་ད་ང་ཚོའི་བོད་པ་གི་ཀལ་ཅར་ཡིན་ནའི་རེད། ང་ཚོའི་གི་ཊེ་ཌི་ཤན་ཡིན་ནའི་རེད། ང་ཚོའི་གཟའ་མཇུག་གི་བོད་ཡིག་སློབ་གྲྭ་བཟོས་ནའི་རེད། ང་ཚོ་མི་མང་ཚང་མས་ཀྱི་ཡང་ཧ་ད་Tibet Advocacy ཁ་ཅིག་ཕྱག་ལས་མང་པོ་ཞིག་གནང་ཡ་ཅིག་ཡོད་རེད་བ། འདི་ལས་གཞི་འདི་དེ་ཚོ་ལས་གཞི་དེ་ཚོ་ད་ཧ་ད་དེ་ནས་ལོ་5 འགོར་གྱི་རེད། ལོ་10 འགོར་གྱི་རེད། ལོ་15 དེ་ནས་མར་ཕྱིན་ལོ་མང་པོ་ཞིག་འགོར་དུས་ད་ཧ་ད་མི་མང་ཚང་མ་མཉམ་དུ་ཞུགས་ནས་བསྡུ་རུབ་བྱས་ན་ག་དུས་ཡིན་ནའི་ཤུགས་ཆེན་པོ་ཅིག་དང་ནུས་པ་ཤུགས་ཆེན་པོ་ཅིག་ཐོན་གྱི་ཡོད་ཚང་མ་མཁྱེན་གྱི་ཡོད་རེད། ད་འོ་འདི་ལ་ང་ཚོ་གི་འདི་བསམ་བློ་ཞིག་བཏང་གི་ཡོད། ལགས་སོ་ལགས་སོ། དེ་ནས་ལྷ་དབང་ལགས། ད་ཁྱེད་རྣམ་པ་གི་དངོས་སུ་འཛུགས་སྐྲུན་འགོ་བཙུགས་དུས་སྐབས་དེ་ལ། ད་མི་མང་པོ་ཅིག་གི་དྲི་བ་གི་ནང་ལ་ཡང་དེ་འདུག་སྡོད་ཁང་དེ་ཚོ་གི་ད་བཟོ་ལྟ་དེ་ཚོ་བོད་པ་གི་ཁྱད་ཆོས་དང་རྣམ་པ་དེ་ཡོང་གི་རེད་པས་ལབ་ནས། དེ་འདྲའི་འཛུགས་སྐྲུན་བྱས་པ་ཡིན་ན་ཡག་པོ་འདུག་ལབ་ནས་མང་པོ་ཅིག་གི་རེ་བ་དེ་ཞུས་བཞག་འདུག་དེ་ཡིན་ན་ཡང་ས་ཆ་དེ་ལ་ཁྲིམས་དང་སྒྲིག་གཞི་མང་པོ་ཡོད་པ་རེད། ཁང་པ་རྒྱག་སྟངས་དང་དེ་ཚོ་ཁྲིམས་དང་སྒྲིག་གཞི་གི་སྒང་ནས་ད་ལྟ་ཕོ་བྲང་འཛུགས་སྐྲུན་ལས་འཆར་ལ་གདོང་ལེན་བྱེད་དགོས་པ་ག་རེ་ག་རེ་འདུག། ལགས་སེ། ད་དེ་ང་རང་ཚོ་City Planning Department དང་City Planning Offices དེ་ཚོ་མཉམ་དུ་འབྲེལ་བ་བྱས། ང་རང་ཚོ་དེ་ ང་རང་ཚོ་བོད་པའི་དབྱིབས་གཅིག་སྟོན་ཐུབ་ཀྱི་ཡོད་རེད། བོད་པའི་དབྱིབས་གཅིག་སྟོན་ཐུབ་ཀྱི་ཡོད་རེད། ད་ང་རང་ཚོ་དམིགས་ཡུལ་ཁོ་ན་འདི་ནང་ལོགས་Tibetan touch ཅིག་ང་ཚོ་བོད་པའི་གི་ད་ཅིག་exterior འདི་ལ་ང་ཚོ་ཏན་ཏན་ཅིག་འདི་བྱེད་ཐུབ་ཀྱི་རེད་བསམ་ཞུ་ཡ་ཡིན། ད་ང་རང་ཚོ་སི་ཊི་དང་མཉམ་དུ་འབྲེལ་བ་བྱས་ནས་ད་ཇི་ལྟར་ཞེ་དྲག་སྟོན་ཐུབ་པ་ཡིན་ནའི་ང་ཚོ་ག་ཚོད་ཐུབ་ཐུབ་མི་ནི་མམ་བཞག་ཡ་བྱས་པ་ཡིན། གང་ལ་ཟེར་ན་ད་ག་ཚོད་མང་པོ་སྟོན་མིན་ན་ད་ག་ནང་བཞིན་འགྲོ་སོང་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། ལགས་སོ། དེའི་ཕྱིར་ང་ཏིས་དགོངས་དག་ད་ཏིས་Tibetan touch exterior བྱས་ནང་ལོགས་ལ་ཡིན་ན་རྣམ་པ་ཚོ་གི་ཐུགས་འདོད་རེད། ག་འདྲས་སྐྱོན་གནང་བ་ཡིན་ན་རྣམ་པ་ཚོ་གི་རང་ཐུགས་འདོད་རེད། སོ་སོ་བ་ཇེཊ་ལ་གཟིགས་ཡ་རེད། ལགས་སོ། དེ་ནས་ད་ཕོ་བྲང་འདི་འདྲའི་གི་འཛུགས་སྐྲུན་བྱས་པ་ཡིན་ན་ས་གནས་ལ་མི་རིགས་གཞན་པ་དང་ད་ཁོ་ཆོས་ལུགས་མ་འདྲ་བ་དང་མི་མང་པོ་ཡོད་རེད་བ། མ་འདྲ་བ་ཁོང་ཚོ་གི་དགོངས་ཚུལ་ག་འདྲས་ཡོང་གི་ཡོད་ན། ད་གལ་སྲིད་ད་ཁོ་རང་ཚོ་ཡོང་གི་ཡིན་ཟེར་ལབ་ནས་ད་སླེབས་པ་ཡིན་ན་ད་ང་རང་ཚོ་དེ་བཀག་སྡོམ་བྱེད་ཡ་དེ་ཨ་རི་ལུང་པ་ལ་ཁྲིམས་འགལ་རེད་བ། དེ་བྱེད་ཐུབ་ཀྱི་མ་རེད། ཡིན་ནའི་དེ་འདྲས་མ་ཡོང་ཡ་གི་ང་ཚོ་strategy plan དེ་གའི་གང་ག་back up ལ་ཡོད་རེད། ལགས་སོ། ཨ་ནི་ཕོ་བྲང་འཛུགས་སྐྲུན་གྱི་ད་དཔལ་འབྱོར་དེ་ཕྱོགས་གཅིག་ནས་ད་ལྟ་བཀའ་ཤག་གི་ངོས་ནས་སྔ་གཡར་གནང་ཡ་གི་དེ་འདྲས་ཅིག་གསུངས་སོང་། གཞན་པ་དཔལ་འབྱོར་གྱི་ཡོང་ཁུངས་གཙོ་བོ་དེ་ག་རེ་ལ་བརྟེན་དགོས་པ་ཆགས་རེད། འོ་ན་ངས་ཁྱེད་རང་དྲི་བ་དེ་གོ་ཚོད་མ་སོང་། དཔལ་འབྱོར་གྱི་ཡོང་ཁུངས་ད་ལྟ་ད་ཁོ་དཔལ་འབྱོར་དགོས་འཛུགས་སྐྲུན་བྱེད་ཡ་ལ་དཔལ་འབྱོར་གྱི་ཡོང་ཁུངས་ཅིག་དགོས་ཀྱི་རེད་བ། ལགས་ལགས། དངུལ་དེ་ག་བ་ནས་ཡོང་དགོས་རེད། དེ་ད་ལྟ་ཕྱག་དངུལ་དེ་ད་ལྟ་སྐུ་ངོ་སྲིད་སྐྱོང་གིས་ག་རེ་གསུངས་པ་རེད་ཟེར་ན། ད་བཀའ་ཤག་ནས་འབད་བརྩོན་གནང་གི་གསུང་གི་ཡོད་རེད། ད་དེ་ཕྱག་དངུལ་དེ་ག་ནས་ཡོང་གི་ཡོད་མེད། ད་ངས་ཞུ་ཤེས་ཀྱི་མེད། ད་ང་རང་ཚོ་སྐུ་ངོ་སྲིད་སྐྱོང་ལ་སྐྱབས་འཇུག་ཞུས་པ་ཡིན། ང་རང་ཚོ་དེ་བུ་ལོན་སྐྱེད་ཀ་མེད་རྒྱུ་ཅིག་གཡར་གནང་རོགས་གནང་ཟེར་ནས་སྐྱབས་འཇུག་ཞུས་པ་ཡིན། ཨ་ནི་ཁོ་རང་གིས་དེ་འབད་བརྩོན་གནང་གི་ཟེར་ནས་གསུངས་སོང་། ད་ཕྱག་དངུལ་དེ་ག་ནས་བཏོན་གྱི་ཡོད་མེད། ག་བ་ནས་ཡོང་གི་ཡོད་མེད། ད་ཁོང་རྣམ་པ་མཁྱེན། ལགས་སོ། དེ་ནས་ད་ལྟ་བསྟན་འཛིན་ལྷ་མོ་ལགས། ད་ཁྱེད་རྣམ་པ་ཕ་གི་མི་ནི་སོ་ཊ་ཁྱོན་ཡོངས་ཀྱི་ནང་ལ་ད་ལྟ་བོད་པ་གི་མི་འབོར་ག་ཚོད་ཙམ་ཡོད་རེད། གཞན་པ་ཡ་ས་གནས་གཞན་པ་ནས་བོད་མི་གང་མང་མང་དེའི་ནང་ལ་མཉམ་ཞུགས་གནང་ཡ་གི་ཅིག་དགོངས་པ་བཞེས་ཀྱི་ཡོད་ན། གང་ལྟར་དེ་ང་ཚོ་མི་ནི་སོ་ཊ་ལ་མི་འབོར་5000ཙམ་ཡོད་རེད་རོ། ང་ཚོའི་གི་མི་འབོར་གྲངས་ཀ་དེ་ལེན་ཡ་དེ་ག་དུས་ཡིན་ནའི་ང་ཚོའི་གི་འབད་བརྩོན་ཅིག་བྱེད་ཀྱི་ཡོད། དེ་ནས་ཡིན་ནའི་Tibet Town Project འདི་མི་ནི་སོ་ཊ་གཅིག་པོ་གཅིག་ལ་རང་ལ་འདི་བཟོས་བཞག་རྒྱུ་མ་རེད། ད་ལྟ་ནིའུ་ཡོག་དང་ས་གནས་ཨ་རི་ཁོ་རང་ནས་ས་གནས་མང་པོ་གཅིག་གིས་ཁོ་རང་ཚོ་གི་འདོད་པ་སྟོན་གྱི་ཡོད་རེད། ཨ་ནི་འདོད་པ་སྟོན་ལ་དཔག་པའི་ང་ཚོ་གི་སར་ཝེ་དང་དེ་ཁ་སང་ཅིག་ཐོག་ནས་ཡི་གེ་བཏང་ཡོད་རེད། འོ་དེ་རྒྱང་རོགས་བྱེད། ཨ་ནི་འོ་དེ་ནས་ག་ཚོད་རྒྱང་ནས་ཨ་ནི་ང་རང་ཚོ་གི་Tibet Town གི་པི་ལེ་ནིང་འདི་ད་དེ་ནས་མར་ཕྱིན་ནས་མར་འགྲོ་གི་རེད། ཡིན་ནའི་ཨ་རི་ནང་ལོགས་ལ་མི་མང་ཡོད་སྐྱོ་དང་ཨ་ནི་ཡང་ད་འདི་ཁེ་ན་ཌ་ནས་ཚུར་ཕེབས་ཐུབ་ཀྱི་ཡོད་ན་ཨ་ནི་དེ་ཚོ་ཚང་མ་ད་ཨ་རི་དང་ཁེ་ན་ཌ་ཁོ་རང་ཚང་མ་ལ་འདི་ང་ཚོའི་མི་ཚང་མ་ཙམ་ནས་ལེན་གྱི་རེད། ལགས་སོ། ཡིག་ཆ་དེ་ག་བ་བཀྲམ་ཡོད་རེད་གསུངས་ཡིན་ན། བོད་པ་ཚོ་ག་བ་ནས་རག་རེད། ཡིག་ཆ་འདི་ཁ་སང་ངས་ང་ཚོ་སྐུ་ངོ་དོན་གཅོད་ལ་ཕུལ་རེད། ཨ་ནི་སྐུ་ངོ་དོན་གཅོད་ཀྱིས་ཨ་ནི་བྱང་ཨ་མེ་རི་ཀ་གི་སྤྱི་མཐུན་ཚོགས་པ་ཚང་མ་ལ་ཕུལ་རེད། ཨ་ནི་སྤྱི་མཐུན་ཚོགས་པ་གི་ས་གནས་ས་གནས་ཀྱི་སྤྱི་མཐུན་ཚོགས་པ་གི་ཁོ་རང་ཚོ་གི་དྲ་ཐོག་དང་ཨ་ནི་སོ་ཤལ་མི་ཌི་ཡ་ལ་ཡོད་རེད། ཨ་ནི་འདི་ནས་གཟིགས་རོགས་གྱིས། ཨ་ནི་ང་ཚོའི་མི་ནི་སོ་ཊ་གི་ང་ཚོའི་གི་སོ་ཤལ་མི་ཌི་ཡ་ལ་ཡ་སྦྱར་བཞག་ཡོད་རེད། ལགས་སོ་ལགས་སོ། ཨ་ནི་དེ་རིང་རྣམ་པ་གཉིས་ཆ་ང་ཚོ་ཨ་རིའི་རླུང་འཕྲིན་ཁང་ལ་ཕེབས་བྱས་མི་ནི་སོ་ཊ་གི་ནང་ལ་ཨ་ནི་ཕོ་བྲང་འཛུགས་སྐྲུན་གྱི་ལས་འཆར་འདིའི་སྐོར་ཨ་ནི་ཞིབ་ཕྲ་ངོ་སྤྲོད་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། རྣམ་པ་གཉིས་ཆ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ཨ་རིའི་རླུང་འཕྲིན་ཁང་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡིན། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།